སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་གནང་བའི་རང་རྣམ། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་ལེའུ་11པ། བཙན་བྱོལ་ཞེས་པ་དེ་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ལེའུ་11པ། བཙན་བྱོལ། ངེད་ཚོ་ནོར་གླིང་ནས་ལྷ་སའི་སྐྱིད་ཆུའམ་གཙང་པོའི་ཕྱོགས་སུ་བསྐྱོད་སྐབས། ཆུ་ཚུར་ཁའི་བྱེ་གཞོང་གི་ཡས་མས་སྲུང་མ་གང་འཚམ་ཡོད་པའི་ཁྲོད་ནས་ཕྱིན་ཅིང་། མགྲོན་ཆས་སོགས་ནས་མེ་འཕེན་བྱེད་ཐལ་མེད་པའི་སྐད་འབོད་ཀྱང་བྱས་སོང་། ཁོ་ཚོ་འགོ་པ་ཁ་ཤས་ལ། དེང་ནུབ་ངོས་འགྲོ་རྒྱུའི་སྐོར་བཤད་ཡོད་ཀྱང་། འགོ་དམངས་ཕལ་ཆེ་བས་ཤེས་ཡོད་པ་མིན། ཁོ་ཚོ་གླེང་མོལ་བྱེད་རིང་། ཁོ་བོ་དམག་ཁྱུ་ཞིག་ཡིན་ཁུལ་གྱིས་སྒུག་སྡོད་བྱས། གྱེས་མེད་ཀྱི་གོམ་བགྲོད་ཅིག་ཕྱིན་ཏེ། གཙང་པོའི་ཉེ་འཁོར་དུ་འབྱོར་སྐབས། ནགས་བུན་བུན་ཡ་ཡོར་འགའ་ཤས་འདུག་ཅིང་། ཉེ་བར་སླེབས་སྐབས་དེ་དག་རྩྭ་ཤིང་ཕུང་པོ་ཁ་ཐོར་དུ་ཡོད་པ་དག་ཡིན་འདུག་གཅིག་མཁན་ནི་ལུས་སྟོབས་བཟང་ཞིང་གྲི་རིང་པོ་ཞིག་བསྣམས་འདུག་པ་དེས། དགྲ་ཉེ་ས་ནས་བྱུང་ན་འདེད་རྒྱུའི་ཡིད་ཆེས་ཡོད། ཁོ་བོ་ཅག་གིས་རྩི་ཤིང་ནགས་བུན་བུན་དེ་ཚོར་དོགས་ཟོན་ཞིབ་བརྟག་བྱས་ཏེ། དེ་ཚོའི་ཁྲོད་དུ་དགྲས་གབ་ཡིབ་ཏུ་བསྡད་པ་གང་ཡང་མ་བྱུང་། ང་ཚོས་ཀོ་བའི་ཐོག་གཙང་ཆུ་སྒེར་གཅོད་བྱས་པའི་གཙང་ཆུའི་ཕ་རོལ་ཏུ་འབྱོར་སྐབས། སྐྱེས་མ་སོགས་དེར་ངེད་སུ་ཡིན་བསྡད་ཚོད། ཡོངས་འཛིན་རྣམ་པ་དང་བཀའ་བློན་སོགས་ཀྱང་གང་མགྱོགས་ཕེབས་འབྱོར་བྱུང་། ཁོང་རྣམས་ནི་ནོར་གླིང་ནས་རླངས་འཁོར་ཆེན་པོ་རས་ཀྱིས་བཀབ་པ་ཞིག་གི་ནང་གབ་ནས། གཞུང་ལམ་ཐོག་ཤར་ཕེབས་ཀྱིས་བདེ་སྐྱིད་གླིང་གའི་འཁྲིས་ཀྱི་ལམ་ཆུང་ནས་རྟ་དང་ཞབས་ཐང་གིས་ཕེབས། ཆུ་ཁར་ཀུན་དགའ་བསམ་གཏན་དང་བསྟན་པ་དར་རྒྱས། ལོ་20སོན་པའི་གཞོན་ནུ་སྙིང་སྟོབས་ཅན་དབང་ཕྱུག་ཚེ་རིང་ཟེར་བ་བཅས། འགོ་ཁྲིད་གསུམ་དང་ཁ་དམག་30བསྐོར་ནས་ང་ཚོ་སྒུག་སྡོད་བྱས་འདུག་ཅིང་། བློ་བཟང་ཡེ་ཤེས་ཀྱང་དེ་རུ་འདུག་དེ་ནི་པེ་ཅིང་དུ་སློབ་སྦྱོང་བྱས་པའི་བོད་ཀྱི་གཞོན་ནུའི་གྲས་ཡིན་ཞིང་། ལོ་5ཙམ་རྒྱ་ནག་ཏུ་སྡོད་ཡུན་རིང་། རྒྱ་མིའི་ལྟ་སྤྱོད་སྦྱངས་ཏེ། ལྟ་སྤྱོད་དེ་དག་ཤེས་པའི་སྒོ་ནས་རང་ཉིད་འགོག་པར་བྱེད་པའི་བློ་དང་ལྡན་པའི་གཞོན་ནུ་སྙིང་སྟོབས་རྨད་དུ་བྱུང་བ་ཞིག་ཡིན། ཉིན་གཉིས་རྗེས་དམག་ཟིང་སྐབས་ཁོང་འདས་གྲོངས་སུ་གྱུར་འདུག་འགོ་ཁྲིད་དེ་དག་གིས་ཁ་བཏགས་གཏོང་ལེན་བྱས་ཤིང་། ཁོང་ཚོས་ཧ་ཅང་ཉེན་ཁའི་གནས་ཚུལ་འདི་འདྲའི་སྐབས་ཉེན་སྲུང་ཐུབ་པའི་གྲ་སྒྲིག་གང་གཟབ་བྱས་འདུག་པ་དང་། དགོན་པའི་ཕྱག་མཛོད་ཅིག་གིས་ང་ཚོ་ཚང་མར་ཞོན་རྟ་གྲ་སྒྲིག་བྱས་འདུག་ཀྱང་། སྒ་ཆས་ཚང་བ་རང་འབྱོར་མི་འདུག་ཕན་ཚུན་གླེང་མོལ་འཚམས་འདྲི་བྱེད་ཡུལ་རྣམས་ཤུ་ཤུ་བརྗོད་ནས་རྟར་ཞོན་ཏེ་འཕྲལ་མར་ཐོན་སྐྱོད་བྱས་ཤིང་། ཐོག་མའི་རྒྱང་གྲགས་ཁ་ཤས་ཀྱི་རིང་ཉེན་ཁ་ཆེ་ཤོས་ཀྱི་དུས་སྐབས་ཡིན། གཙང་པོའི་ཉེ་འགྲམ་རི་འདབས་ནས་རྡོ་ཧྲུག་གིས་གང་བའི་བགྲོད་ལམ་ཕྲ་བོ་ཞིག་ལས་མེད། ཐག་ཉེའི་གཡས་ཕྱོགས་སུ་རྒྱ་མི་གི་སྡོད་སྒར་རྒྱ་ཆེའི་གློག་ཞུ་རྣམས་ཁྲ་ལམ་མེར་མཐོང་གི་འདུག་གཙང་པོའི་ཁ་འགྲམ་གྱི་ར་ཁར་རྒྱ་དམག་རེ་ཟུང་རྒྱུན་འཇོག་ལྟར་མུན་ནག་ནང་ཁོང་ཚོས་དམག་མི་སོགས་ཇི་ཡོད་ང་ཚོས་ཚོད་དཔག་མ་ཐུབ་པའི་བློ་གཡེང་བྱུང་། ང་ཚོ་བསྐྱོད་པ་ཁོང་ཚོས་ཤེས་ན་ལས་སླ་པོར་བསྙབ་ཐུབ་ཀྱི་རེད། ད་དུང་ང་ཚོས་དེ་ལས་ཀྱང་ཉེན་ཁ་ཆེ་བའི་གླིང་ལྷག་ཆུང་ངུ་ཞིག་གི་འགྲམ་ཟུར་ནས་བསྐྱོད་དགོས་པར། གླིང་ལྷག་དེར་རྒྱ་མིས་རླངས་འཁོར་ཆེ་གྲས་བཏང་སྟེ། རྡོ་རུག་འོར་ལེན་མཚན་མོ་ཡང་བྱེད་ས་ཞིག་ཡིན་འདུག་ཅིང་། གལ་ཏེ་རླངས་འཁོར་དེ་འདྲ་ཞིག་ཡོང་ན། དེའི་གློག་ཞུའི་འོད་སྣང་གིས་ལམ་སེང་མཐོང་ངེས། ལམ་དེའི་རྒྱུད་དུ་འགྲོ་དུས་བགྲོད་ལམ་ཡང་ཇི་བཞིན་མཐོང་གི་མི་འདུག་སྐབས་ཤིག་རྟ་ལམ་ནོར་ཏེ་ཡང་བསྐྱར་ཕྱིར་ལོག་བྱེད་དགོས་པ་ཡང་བྱུང་། རྟ་ཡི་རྨིག་ལྕགས་རྡོ་རུ་དུ་འཁེལ་སྐབས། སྒྲ་སྐད་ཤིན་ཏུ་ཆེ་བས་རྒྱ་དམག་གིས་ཉན་བྱུང་ཡང་། སྟབས་ལེགས་ཤིག་ལ་གཙང་པོའི་ཆུ་སྐད་དེ་ཡང་གྲམ་ཆུ་ཁ་ཞེང་ཆེ་སར་སྐད་སྒྲ་ཇེ་ཆེར་གྱུར་འདུག་ང་ཚོས་གང་མགྱོགས་སུ་ཕྱིན་ཏེ། རྒྱ་མིས་མ་ཚོར་ཙམ་བྱུང་། དེ་ནས་ང་ཚོས་རྒྱབ་ཕྱོགས་སུ་ལག་ཞུའི་གློག་འོད་དམར་ལམ་ལམ་བྱེད་པར། ཡུད་ཙམ་རིང་རྒྱ་མིས་རྗེས་སུ་ཡོང་གི་ཡོད་ལས་ཆེ་སྙམ་པ་བྱུང་སྟེ། དེ་དག་ནི་བོད་དམག་ཡིན་འདུག་ཅིང་། ཁོ་ཚོས་ང་ཚོའི་འགྲུལ་མི་ཁ་ཤས་ལམ་ནོར་གྱིས་བསྐྱོད་པར་ལམ་སྟོན་བྱེད་བཞིན་ཡོང་གི་ཡོད་པ་རེད། དེའི་གཤམ་ཆར་གཙང་ཆུ་གཏིང་ཟབ་མེད་པར་ཁ་ཞེང་ཆེ་བའི་རླངས་འཁོར་སྒེར་བགྲོད་ཐུབ་ས་ཞིག་ཡོད་འདུག་གལ་ཏེ་རྒྱ་མིས་ཤེས་རྟོགས་བྱུང་ཡོད་ན། ཕར་ཕྱོགས་ནས་རླངས་འཁོར་བཏང་སྟེ་ང་ཚོ་བཀག་འགོག་དང་རྗེས་འདེད་བྱེད་ས་ཡོད་པར་བརྟེན། ཁུལ་དེར་ལས་བྱེད་པ་གཅིག་དང་དམག་མི་གང་འཚམ་རྒྱབ་སྲུང་དུ་ནན་གཟབ་ཀྱིས་བསྡད། ཁོ་བོ་ཅག་གྲོང་གསེབ་ཀྱི་ཡུལ་ལུང་དེ་ཕྱོགས་ཤར་བསྐྱོད་བྱས། དེ་ནས་ གང་འཚམ་ཞིག་རིང་སེམས་ཅན་གྱི་རིགས་གང་ཡང་མཐོང་ཐོས་མ་བྱུང་ཞིང་། སྔ་དྲོའི་ཆུ་ཚོད་3་པ་ཙམ་ལ་ཁྱིའི་སྐད་སྒྲ་སྒྲོག་པ་དེ་ཕྱོགས་གྲོང་ཁྱི་འགའ་རེ་ཡང་འདུག། མགྲོན་ཇའི་སྔོན་ཙམ་བཏང་སྟེ་ཇི་ཙམ་དུ་སླེབས་ཡོད་མེད་དང་། གྲོང་ཁྱིམ་དེ་ཇི་འདྲ་ཞིག་ཡིན་མིན་རྩད་གཅོད་བྱེད་དགོས་མངགས་གཏོང་བྱས་པར། ས་གནས་དེ་ནི་རྣམ་རྒྱལ་སྒང་ཡིན་པ་དང་། ཁྱིམ་བདག་ནི་གཉོམ་ཆུང་ཞིག་ཡིན་འདུག། ང་ཚོས་རོགས་མི་གཉིས་སྔོན་དུ་དེ་རུ་བསྐྱོད་དེ་གལ་ཆེའི་སྐུ་མགྲོན་ཞིག་ཕེབས་ཀྱི་ཡོད་ཚུལ་བརྗོད་འདུག། ངེད་རང་ངལ་དུབ་ཏུ་གྱུར་ཡོད་སྟབས་དེར་ཡུད་ཙམ་ངལ་གསོས་ཀྱིས་བསྡད་པ་ཡིན། ནོར་གླིང་ནས་སོང་སྟེ་ངལ་གསོས་ཀྱི་གནས་ཁང་དུ་བསྡད་པ་དེ་ཐོག་མ་ཡིན་ཞིང་། ཁྱིམ་བདག་འགའ་ཤས་ཀྱིས་གནད་དོན་ཇི་བཞིན་ཤེས་ཀྱི་མེད་པ་དང་འགའ་ཤས་ནས་ཤེས་ཀྱི་ཡོད་པ་རེད། འདི་ནས་དབང་ཕྱུག་ཚེ་རིང་གིས་རང་འོག་བསྟན་སྲུང་དམག་400་སྐོར་མཉམ་ཁྲིད་ཀྱིས་གཙང་པོའི་ཕར་ཕྱོགས་གནས་ཐང་བརྒྱུད་དགྲ་མདའ་འགོག་སྲུང་ཆེད་ཐོན་སྐྱོད་བྱས་ཤིང་། ཁམས་རིགས་བརྒྱ་ཕྲག་གཉིས་གསུམ་ཙམ་ལ་ང་ཚོས་བགྲོད་ལམ་སྲུང་སྐྱོབ་བྱེད་ཕྱོགས་བཀོད་མངགས་བྱས། ནོར་གླིང་ནས་ཐོན་པ་དང་ཐོག་མར་ལམ་ཞུགས་སྐབས་རྒྱ་གར་དུ་ཐད་ཀར་འགྲོ་རྒྱུའི་བསམ་རྩིས་གང་ཡང་མེད་ཅིང་། བོད་ས་གང་འོས་སུ་སྡོད་རྒྱུའི་རེ་བ་ད་དུང་བྱེད་བཞིན་ཡོད། གང་ལྟར་ལྷོ་ནུབ་ཕྱོགས་ནས་ནམ་རྒྱུན་རྒྱ་གར་དུ་འགྲོ་བའི་གཞུང་ལམ་ཁག་ཏུ། རྒྱ་དམག་འབོར་ཆེས་བཀག་འགོག་བྱས་ཡོད་སྟབས། དེ་ཚོ་ནས་ཐར་བའི་རེ་བ་མེད་གཤིས། ལྷ་སའི་ལྷོ་དང་ལྷོ་ཤར་ཕྱོགས་བསྐྱོད་ཅིང་། ཁུལ་དེར་ལམ་བགྲོད་དཀའ་བའི་རི་ཁུལ་རྒྱ་ཆེན་པོ་ཡོད་སྟབས། རྒྱ་དམག་ལམ་སེང་ཡོང་རྒྱུར་དཀའ་ཚེགས་ཡོད་པ་རེད། འཛིན་བཟུང་དཀའ་བའི་ས་ཁུལ་དེ་དག་ཁམས་རིགས་དང་དབུས་གཙང་མི་རིགས་རྒྱ་དམག་ཁོངས་ཞུགས་པ་ཚོའི་གནས་ཡུལ་གཙོ་བོ་ཞིག་རེད། རི་ཁུལ་དེ་ཚོའི་དཀྱིལ་བརྒྱུད་ཧི་མ་ལ་ཡའི་རི་རྒྱུད་གཙོ་བོ་དག་བརྒལ་ན། འབྲུག་དང་རྒྱ་གར་གྱི་ས་མཚམས་ཕྱོགས་བགྲོད་པའི་ལམ་ཆུང་མང་པོ་ཡོད། བགྲོད་ལམ་དེ་དག་ནི་དུས་རབས་མང་པོའི་རིང་བོད་འབྲུག་གི་ཚོང་པ་ཚོས་བེད་སྤྱོད་བྱེད་བཞིན་ཡོད་ཅིང་། དེར་བརྟེན་གནས་ཚུལ་སྡུག་ཤོས་སུ་ཐུག་ན་ང་ཚོའི་རྒྱབ་ཕྱོགས་སུ་འགྲོ་སའི་ལམ་ཞིག་དུས་རྟག་ཏུ་ཡོད་པ་ཡིན། ཁོ་བོ་ཅག་ལྷོ་ཁུལ་གྱི་སར་མ་འབྱོར་གོང་། བྷ་མ་པུ་ཏྲའམ་གཙང་ཆུ་དང་སྐྱིད་ཆུ་འདྲིལ་བའི་ཆུ་ཆེན་བརྒལ་བགྲོད་བྱེད་དགོས་ཤིང་། དེའི་གོང་བྱེ་ལ་ཟེར་བའི་ལ་ཞིག་འཛེག་དགོས། རྒྱ་མིས་ང་ཚོ་ཕྱིན་པ་ཤེས་རྗེས་རྗེས་འདེད་ཤུགས་ཆེ་ཡོང་ན་ད་དུང་ཉེན་ཁ་ཡོད་སྟབས། གཙང་པོའི་ཆུ་གང་མགྱོགས་བགྲོད་ཟིན་པར་དགོས་པར་བསམ། སྔ་དྲོའི་ཆུ་ཚོད་8་ཙམ་ལ། བྱེ་ལའི་ལ་གཤམ་དུ་འབྱོར་ཏེ་ང་ཚོས་ཞོ་ཇ་བྱས་པ་ཡིན། སྐབས་དེར་ཤར་ཕྱོགས་ཀྱི་རི་རྩེ་ནས་ཉི་མ་ཐོན་ཏེ། ས་ཐང་བྱིངས་ལ་ཉི་འོད་ཁྱབ་ཟིན་ཀྱང་། ང་ཚོ་བྱེ་ལའི་གྱེན་འཛེག་སྐབས་ད་དུང་ཉི་འོད་བབས་ཡོད་པ་མ་རེད། བགྲོད་ལམ་དེ་ནི་གེ་སར་དཀའ་ངལ་ཅན་ཞིག་ཡིན་པས། ང་ཚོ་བྱེ་ལའི་སྐེད་སྟོད་དུ་འབྱོར་སྐབས་རྟ་དྲེལ་འགའ་ཤས་ཆད་དེ་རྗེས་སུ་ལུས། རང་མི་བཀྲ་ཤིས་ནོར་བུ་ཟེར་བ་ཞིག་ནས་ངོས་ལ་རྟ་དཀར་པོ་ཞིག་སྤྲད་སྟབས། ཕན་ཐོགས་དང་རྟག་བརྟན་ལྟ་བུར་འགའ་ཤས་ནས་འཕྲོད་ལེན་བྱས་འདུག། ཁོ་བོས་དགའ་བོའི་ངང་བླངས་པར་ལམ་གྲོགས་ཚོ་ཡང་དགའ་སྤྲོ་ཆེན་པོ་བྱུང་སོང་། བྱེ་ལའི་ལ་རྩེར་འབྱོར་ཉིན་ཁོ་བོ་ཅག་གིས་གདོང་ལྷ་ལྡན་ཕྱོགས་སུ་ཕྱོགས་ཏེ་སྨོན་ལམ་རེ་ཡང་བྱས། སྤྱིར་ལག་ལམ་གང་ལ་ཡང་གྱེན་བགྲོད་དཀའ་ཡང་ཐུར་བགྲོད་སླ་བ་ལྟར། བྱེ་མའི་ལ་དེ་བརྒྱབ་སྟེ་ཐུར་དུ་བསྐྱོད་རྒྱུར་ཧ་ཅང་ལས་སླ་བས་ཐད་ཀར་བབས་ཤིང་། རྟ་དྲེལ་རྣམས་དང་མི་རྒན་པ་རྣམས་ལམ་དཀྱུས་ནས་ཕྱིན། བྱེ་ལ་དེར་ཆུ་ཚོད་3-4་བར་འགོར་སོང་། ང་ཚོས་གཙང་པོའི་རྒྱུད་ཀྱི་ཐང་གཞུང་སུ་འབྱོར་སྐབས། གློ་བུར་ཐང་ལྷུང་ཆེ་བས་ང་ཚོས་ཕན་ཚུན་མཐོང་མི་ཐུབ་པ་ལྟ་བུ་བྱུང་ཡང་། གལ་སྲིད་དེ་ཁུལ་རྒྱ་མི་གི་འགྲུལ་བཞུད་ཁེལ་ན་ཁོང་ཚོར་ཡང་དེ་བཞིན་ཡོང་རྒྱུ་རེད། ལ་གཤམ་དེ་ཁུལ་མི་སྡོད་མཁན་སུ་ཡང་མི་འདུག། དེའི་ཤར་ཕྱོགས་སུ་རྒྱང་གྲགས་འགའ་ཤས་སོང་མཚམས་བན་ཚེ་གྲུ་ཁར་སླེབས་ཀྱི་ཡོད་ཅིང་། དེ་ཕྱོགས་གཙང་ཆུ་རྒྱས་ཡུལ་སྡེ་བ་དེ་རང་ལས་མེད་སྟབས། གལ་སྲིད་རྒྱ་མིའི་ཕར་ཕྱོགས་སུ་སླེབས་འབྱོར་ཡོད་ན་ཡང་ཉེན་ཁ་དེ་འཛེམ་ཟོན་བྱེད་ཐབས་བྲལ་བ་ཡིན། གལ་ཏེ་ལྷོ་ཁུལ་ས་གཙང་ལ་བརྟེན་ཉེན་ཁ་གང་ཡང་མེད། གཙང་ཆུའི་ཕ་རོལ་ཏུ་སྐྱིད་གཤོང་ཟེར་བའི་གྲོང་གསེབ་ཆུང་ངུ་ཞིག་འདུག། གྲུ་ཁ་དེར་ངང་ཙམ་སྒུག་སྡོད་བྱེད་དགོས་བྱུང་ཞིང་། སྐབས་དེར་གནམ་གཤིས་ཇེ་ལེགས་སུ་གྱུར། དྭངས་ཤིང་སྔོ་ལ་རླུང་གིས་བསྐྱོད་པའི་ཆུ་རིས་ཁྲི་ལེ་ལེ་གཡོ་བའི་ཆུ་ཆེན་དེའི་ཕ་ཁར་མི་མང་པོ་ཞིག་ནག་ཕུང་ངེར་ང་ཚོ་བསུ་སྒུག་བྱེད་ཅིང་འདུག་པ་མཐོང་། དེ་ནས་ང་ཚོར་གྲུར་ཞུགས་ཏེ་ཁད་ཉེ་སར་འབྱོར་སྐབས་ མེ་ཕུང་དེ་གྲས་སུ་ཁ་དམག་དང་གྲོང་གསེབ་པ་གྱོན་ཆེའི་ལྭ་བ་དཀར་པོ་དང་། རྒྱ་ཚུལ་ཅན་ལ་དཔུང་རྟགས་སེར་པོ་བརྒྱབ་པ་མང་པོ་འདུག། དེ་ཚོ་ནི་རང་ཁུལ་དང་བླངས་དམག་སྦྱོང་ཁོངས་ཞུགས་པའི་གྲས་ཡིན་འདུག། ཁོ་བོ་ཅག་གྲུ་ནས་ཐོན་སྐབས་མི་མང་དེ་ཚོས་གང་ཅིག་གི་གནས་ཚུལ་ཡིད་ལ་བརྣགས་ཏེ་ཧ་ཅང་བློ་སེམས་སྐྱོ་བའི་རྣམ་འགྱུར་བསྟན་ཞིང་། ང་ཚོ་རྟ་ཞོན་ཏེ་འགྲོ་སྐབས་མི་མང་པོས་མཆི་མ་འདོན་པ་མཐོང་བྱུང་། དེ་ནི་ང་ཚོས་སྐབས་དེར་ལྷོ་ཁུལ་གྱི་གྲོང་གསེབ་མཐོང་བ་ཐོག་མ་ཡིན་པ་དང་། མིང་ལ་ཡང་སྐྱིད་གཤོངས་སུ་འབོད་པ་དེས་ཡིད་སྐྱོ་ཡི་སྣོན་མ་ལྟ་བུར་གྱུར་སྟབས་ང་ཚོས་མྱུར་དུ་ཕྱིན་པ་ཡིན། ཁོ་བོའི་བསམ་པར་སྐྱིད་གཤོངས་ཀྱི་གྲོང་གསེབ་དེར་དུས་རབས་མང་པོའི་རིང་ཞི་བ་དང་མཛའ་མཐུན་དུ་ཅི་བདེར་འཚོ་བ་དེ་དག་ད་ཆ་འཇིགས་སྣང་དང་ཉེན་ཁའི་ནང་ཚུད་བཞིན་ཡོད་པར་བསམ། འོན་ཏེ། སེར་སྐྱ་མཆོག་དམན་ཕོ་མོ་རྒན་བྱིས་ཚང་མ་བློ་སྤོབས་དང་སེམས་ཤུགས་ནི་གཏོར་བཤིག་མི་ཐུབ་པ་ལྟ་བུ་འདུག། ངས་རེ་འདུན་བྱེད་མིན་ལ་མ་ལྟོས་པར་རང་སྲོག་བློས་བཏང་གིས་བསྟན་སྲིད་སྲུང་སྐྱོབ་བྱེད་རྒྱུ་ཡིན་པ་གསལ་པོ་ཤེས་ཀྱི་ཡོད། དེ་ནས་ང་ཚོའི་རྒྱབ་ཕྱོགས་སུ་གཙང་པོ་དང་མི་མང་རྣམས་ཡོད་སྟབས་རྒྱ་མིས་རྗེས་འདེད་ཡོང་ན་ཡང་བརྟན་པོ་ཡོད་ཅིང་། དེ་ནུབ་སྡོད་ཡུལ་ར་སྨད་དགོན་དུ་དགོང་དྲོའི་ཆུ་ཚོད་5་དང་ཕྱེད་ཙམ་ལ་འབྱོར། དེ་ཉིན་ང་ཚོས་ཆུ་ཚོད་18་ཙམ་གྱི་རིང་རྟ་ཞོན་ཏེ་གངས་ཕྱོགས་སུ་བསྐྱོད་ཅིང་། ངལ་གསོ་ཡུད་ཙམ་ཕྲན་བུ་རེ་ལས་བྱས་མེད་སྟབས་རྟ་དྲེལ་ཚོས་བདེ་བླག་བགྲོད་པ་དཀའ་བས། དེ་ནུབ་དེར་ཞག་མལ་བྱས། ངལ་གསོ་བྱེད་རིང་ལམ་གྲོགས་རྗེས་མ་ཚོར་བློ་གཡེང་ཆེན་པོ་བྱུང་ཡང་། དགོང་མོའི་ཆུ་ཚོད་9་ཙམ་ལ་འགྲུལ་མི་ཡི་རྒྱུག་ཤོས་རྣམས་ཀྱང་འབྱོར་འཛོམས་བྱུང་། དེའི་དགོང་དྲོ་བཀའ་ཤག་གི་མཚན་ཐོག་ནས་ལྷ་སར་ལུས་པའི་བཀའ་བློན་ང་ཕོད་དང་གསང་ཕོར་ཡི་གེ་བྲིས་པའི་རྡོག་དོན། ང་ཚོའི་ཡུལ་དང་རང་དབང་གི་དོན་དུ་བསམ་ཕྱོགས་གཅིག་མཐུན་ཡིན་པར་ཐེ་ཚོམ་མེད་སྟབས་བོད་ལ་གྲོ་ཕོན་གང་དྲག་གནང་དགོས་ཞེས་བྲིས་ཡོད་པ་རེད། དེ་ནས་འགྲུལ་མི་ཚོའི་ཁག་དེར་མི་གྲངས་100་སྐོར་ཞིག་ཡོད་པ་དང་། བོད་དམག་350་སྐོར་དང་རྒྱ་དམག་50་སྐོར་བཅས་མཉམ་དུ་ཡོད། གལ་ཏེ་སྣ་རྩེ་དང་རྒྱལ་རྩེ་ཡས་མས་ནས་རྒྱ་མི་ཡོང་ན་སྙམ་སྟེ་ར་སྨད་ནས་མི་100་སྐོར་ཞིག་ལྷོ་ནུབ་ཕྱོགས་སུ་བཏང་། ཁོ་བོ་ཅག་བྱིངས་ནས་ཉིན་ལྔ་ཡི་རིང་བོད་ཀྱི་རི་ཁུལ་བགྲོད་ལམ་ཕྲ་ཞིང་རྡོ་ཧྲུག་མང་བའི་ཐོག་རིམ་བསྐྱོད་བྱས། ཉིན་མོ་ང་ཚོས་ཚོ་ཆུང་ཁག་མང་དུ་བགོས་ཏེ་བསྐྱོད་ཅིང་། དགོང་མོ་དགོན་པའམ་གྲོང་གསེབ་ཆུང་ངུ་རྣམས་ལ་འཛོམས་སྡོད་བྱས། སྐབས་རེ་ང་ཚོས་མཐོང་མ་མྱོང་བའི་བོད་མི་ཤ་ཞེན་སེམས་ཤུགས་ཆེ་བ་མང་པོས་ང་ཚོ་མཐའ་བསྐོར་ཞིང་གནས་ཡོད་པ་དང་། སྲུང་སྐྱོབ་བྱེད་ཡུལ་གྱི་ཏཱ་ལའི་བླ་མ་དེ་སུ་ཡིན་ངོ་ཤེས་ཀྱི་ཡོད་པ་མིན། ར་སྨད་ཀྱི་རྗེས་སུ་ནུབ་དང་པོ་དེ་དོལ་རྡོ་ཕུད་ཆོས་འཁོར་དགོན་ཆགས་ས་ལྕེ་བདེ་ཤོལ་ཟེར་བའི་གྲོང་གསེབ་ཆེ་བ་ཞིག་ཏུ་བསྡད། དེ་ཁུལ་སྡོད་པའི་རྒྱ་དམག་དག་དང་གྲོང་གསེབ་པ་ཚོས་དགའ་བསུ་བྱེད་པར་སླེབས་བྱུང་ཡང་། ཁོ་བོའི་གྱོན་ཆས་གཞན་དག་གྱོན་ཡོད་སྟབས། མི་ཕལ་ཆེ་བ་དང་ཉེ་འཁོར་དགོན་ཁག་གི་གྲྭ་རིགས་མང་བས་ངོ་ཤེས་ཐུབ་མ་སོང་། ཉིན་ལྔ་པོ་དེའི་རིང་ང་ཚོའི་འཆར་གཞི་རྣམས་ཇེ་གསལ་དུ་ཕྱིན་ཞིང་། མ་འོངས་པའི་བྱེད་ཕྱོགས་སྐོར་གྲོས་བསྡུར་ཞིབ་ཆ་བྱས་པ་དང་། ལྷ་སར་ཡོད་པའི་དཔོན་རིགས་དང་ཁམས་རིགས། རྒྱ་དམག་མཁན་ཚོར་བྱེད་སྒོའི་བཀོད་ཁྱབ་བྱེད་པ་བཅས་ཀྱི་ཆེད། སྤྱན་གཡས་དགོན་དུ་ཉིན་གཅིག་བཅའ་སྡོད་བྱེད་རྒྱུ་དང་། དེ་ནས་ལྷུན་རྩེ་རྫོང་བར་ཤར་བསྐྱོད་བྱེད་འཆར་བཀོད་ཅིང་། དེ་ནི་ལྷོ་ཁུལ་ཡས་མས་འགྲིམ་འགྲུལ་བདེ་ཞིང་། རྒྱ་འབྲུག་ས་མཚམས་ནས་ཧ་ཅང་ཐག་རིང་པོ་མིན། ས་ཁུལ་དེར་རྫོང་ཆེ་ཤོས་ཤིག་ཡོད། སྐབས་ཤིག་ས་གནས་དེར་བསྡད་དེ། རྒྱ་མིས་ཡང་བསྐྱར་ཞི་མོལ་གྱི་ཐབས་ཤེས་འདྲ་ཐུབ་ན་བྱེད་རྩིས་བྱས་ཤིང་། ལྷ་ལྡན་རྒྱལ་སར་ཡང་དྲག་འཐབ་གས་ཆག་ཏུ་མི་འགྲོ་བའི་རེ་ཐབས་ཅི་དྲག་བྱས་པ་ཡིན། དེ་ནས་ང་ཚོ་སྤྱན་གཡས་སུ་བདེ་འབྱོར་བྱུང་། ཉིན་རེ་ཟུང་སྔོན་ནས་ངོས་ཀྱི་སྐྱེས་མ་དང་གཅེན་མོས་ལྟོས་བཅས་ཚོགས་ཁག་དེ་མྱུར་མགྱོགས་བགྲོད་སྟབས་བདེ་ཆེད། ངའི་གཅུང་པོ་དེ་ང་ཚོའི་འགྲུལ་ཚོའི་ནང་ཞུགས་ཤིང་། ཁོང་ཚོ་ཁམས་པ་ཚོགས་ཆུང་གཅིག་དང་མཉམ་དུ་ཉིན་ཚོགས་གཅིག་གི་སྔོན་ལ་བསྐྱོད་དེ། ཁོ་བོ་ཅག་རྗེས་སུ་མ་གཏོགས་ཐུག་འཕྲད་མ་བྱུང་། སྐྱེས་མ་ངོ་དུས་ཉེན་ཁ་ཆུང་དུ་ཕྱིན་པ་དེས་སེམས་ཁུར་ཆ་ཤས་གཅིག་ཡང་དུ་སོང་། ང་ཚོར་སྐམ་གློག་གི་རླུང་འཕྲིན་ཉེན་སྒམ་ཆུང་ངུ་ཞིག་མཉམ་ཁུར་ཡོད་པ་དེར། འཛམ་གླིང་ཡང་ཐོག་སྒང་གི་དུས་ཀྱི་འཕོ་འགྱུར་དེ་དག་གི་གནས་ཚུལ་ཤེས་རྟོགས་དོ་སྣང་བྱེད་ཆེད་ནུབ་རེ་བཞིན་གང་ཐུབ་ཉན་གྱི་ཡོད། ཕལ་ཆེར་སྤྱན་གཡས་སུ་སྡོད་ཁེལ། ནུ་མོ་ལྷ་སའི་སྐོར་ཞིག་ཐོག་མར་གོ་ཐོས་བྱུང་བ་དེ་ནི་ཨ་རིག་རྒྱང་གྲགས་ནས་ཡིན་ཚོད། དེའི་ནང་ལྷ་སར་ཟིང་འཁྲུག་བྱུང་ལུགས་དང་ངོས་ག་ཡོད་མི་འདུག་སོགས་བཤད་སོང་། དེའི་ནུབ་སྤྱན་དགོན་ཆུང་དུ་བསྡད་པ་ཡིན་ཡང་ཚང་མའི་སློབ་སྟོན་དུ་ད་དུང་ཉིན་ཚུགས་གཅིག་ཕྱིན་ན་ལེགས་ཚུལ་ཟེར་ཞིང་། ཁྱུང་ཆེན་རི་བོ་བདེ་ཆེན་ས་ཁུལ་ཆེ་བས་ཡས་མས་འཇབ་དམག་འགོ་ཁྲིད་ཚོར་སློབ་སྟོན་བྱེད་ཕྱོགས་བདེ་བ་ཡོད་ལུགས་ཟེར་བར་བརྟེན། ང་ཚོས་ཆུ་ཚོད་8་རིང་རྟ་ཐོག་ཏུ་བསྐྱོད་ན་ཡང་ས་གནས་སུ་མ་འབྱོར་གོང་ང་ཚོའི་འཆར་གཞིར་འཁྲུག་རྐྱེན་ཆེན་པོ་བྱུང་། དེ་གང་ཡིན་ཟེར་ན་ལྷ་སར་བྱུང་བའི་གསར་འགྱུར་རྣམས་ང་ཚོར་ཐད་ཀར་འབྱོར་བྱུང་། སྤྱན་གཡས་ནས་ང་ཚོ་ཐོན་ཏེ་ལམ་ཕྱེད་མཚམས་སུ་རྟ་པ་འགའ་ཤས་ཡོང་གི་འདུག་པ། ཁོང་ཚོ་ཉེ་སར་འབྱོར་སྐབས་དེའི་ནང་རྩིས་དཔོན་རྣམ་སྲས་གླིང་པ་འདུག་ཁོང་ནས་ཟླ་བ་7་ཙམ་གྱི་གོང་བཀའ་ཤག་ནས་ཁམས་རིགས་ཚོར་ངོ་རྒོལ་མཚམས་འཇོག་དགོས་པའི་སློབ་སྟོན་ཆེད་བཏང་བ། ལྷ་སར་ཕྱིར་ལོག་མ་ཐུབ་ཅིང་། འཕྲལ་མ་ཉིད་དུ་རྒྱ་ནག་གི་གནས་ལུགས་དང་འཇབ་དམག་གི་འཐབ་འཛིང་བྱེད་ལུགས་སྐོར་དང་། རྒྱལ་ཡོངས་ཀྱི་སྔོན་རྩིས་འཆར་སྒོ་བཅས་ཞིབ་ཙམ་གླེང་མོལ་བྱུང་། དེ་ནས་ཞག་སར་འབྱོར་ནས་གང་ཅིའི་གནས་ཚུལ་ཞིབ་བསྡུར་ཐོག་ཤིན་ཏུ་བློ་ཕམ་གྱི་གནས་ཚུལ་ནི་ལྷ་སར་མེ་མཚོན་གྱི་དྲག་གནོན་མི་བཟད་པ་བྱས་ཟིན་ལུགས་ཟེར། གནས་ཚུལ་དེ་ནི་ཁོང་གི་ལས་འབྲེལ་ས་ནས་གོ་ཐོས་བྱུང་བ་ཡིན་འདུག་དེ་ནས་ཡུད་ཙམ་སོང་རྗེས་ངའི་སྒེར་གྱི་དྲུང་ཡིག་མཁན་ཆུང་རྟ་ར་བའི་ཡི་གེ་ཞིག་འབྱོར་ཏེ། ཁོང་ལྷ་སར་ལས་ཀའི་འགན་འཁུར་བླངས་ཏེ་ཡོད་པ་ནས་ལྷ་སར་དྲག་གནོན་ཐབས་རྡུགས་སུ་གྱར་མཚམས་ལྷོ་ཁུལ་རྗེས་སུ་ཡོང་ཞིང་། ལག་བྲིས་དེ་ནི་སྐྱིད་གཤོངས་ནས་བྲིས་པ་ཞིག་རེད། ཁོང་ནོར་གླིང་ན་ཡོད་སྐབས་མེ་སྒྱོགས་ཀྱི་མདེལ་ལྕེ་ཐོར་ཕོག་གིས་རྨ་རྨས་ཕྲན་བུ་བྱུང་འདུག་ཉིན་ཤས་དེའི་ནང་ཁོང་དང་མཐོང་ཐོས་བྱུང་བའི་མི་གཞན་དག་གི་ས་ནས་ངོས་མེ་འབེན་འགོག་ཐབས་གང་ཡོང་བྱས་ཀྱང་དོན་ཕན་མ་བྱུང་བའི་གནས་ཚུལ་མཐའ་དཔྱད་དེ་དག་ཞིབ་གསལ་གོ་ཐོས་བྱུང་། རྒྱ་མིའི་མེ་སྒྱོགས་ཀྱི་འགོ་འཛུགས་ནི་ངོས་ཡོང་རྗེས་ཆུ་ཚོད་48་ཙམ་གྱི་རྗེས་ཟླ་བ་3་པའི་ཚེས་20་སྔ་དྲོ་ཆུ་ཚོད་2་ཐོག་བྱས་ཤིང་། སྐབས་དེར་ངོས་ཕྱི་བསྐྱོད་བྱས་པ་ཤེས་ཡོད་པ་མ་རེད། དེའི་ཉིན་ཧྲིལ་བོར་ནོར་གླིང་དང་ལྷ་སའི་གྲོང་ཁྱེར་པོ་ཏཱ་ལ། ལྷ་ཁང་། ཉེ་འཁོར་དགོན་ཁག་བཅས་པར་མེ་སྒྱོགས་གྲངས་མེད་དྲག་ཆར་བཞིན་འཕངས་འདུག་ལྷ་སའི་མི་མང་ཇི་ཙམ་སེམས་མེད་བྱུང་བ་སུས་ཀྱང་བརྗོད་པ་དཀའ་ཡང་། ནོར་གླིང་གི་ཕྱི་ནང་དུ་མི་རོ་སྟོང་ཕྲག་ཁ་ཤས་མཐོང་རྒྱུ་ཡོད་འདུག་ནོར་གླིང་ནང་ཁང་པ་གཙོ་བོ་འགའ་ཤས་གཏོར་ཞིང་། ནོར་གླིང་སྐལ་བཟང་ཕོ་བྲང་གི་ཕྱོགས་གཅིག་མགོན་པོ་ཁང་གཅིག་པུ་མ་གཏོགས་དེ་བྱིངས་ཚང་མར་གཏོར་བཤིག་ཆེ་ཆུང་སྣ་ཚོགས་བྱུང་ཡོད་པ་རེད། གྲོང་ཁྱེར་ནང་ཁང་པ་གཏོར་བཤིག་དང་མེར་སྲེག་མང་པོ་བྱས། གཙུག་ལག་ཁང་ཡས་མས་ཀྱི་རྒྱ་ཕིབས་ལ་འབུད་རྡོལ་བཏང་ཞིང་ཉེ་འཁོར་ལྷ་ཁང་མང་པོ་རྩ་མེད་ཆུད་ཟོས་སུ་གྱུར། པོ་ཏཱ་ལ་ཡི་ནུབ་རྒྱུད་དུ་སྐྱོན་ཆག་ཆེན་པོ་བྱུང་ཞིང་། ཁོ་བོ་རྒྱུན་སྡོད་བྱེད་སའི་ཁང་པའི་ཕྱོགས་འགའ་ཤས་གཏོར། གཞུང་གི་སློབ་གྲྭ་དང་གཞུང་སྒོ། རྨ་ཆུ་ལས་ཁུངས། ཞོལ་ནང་གི་ཁང་པ་གཞན་དག་བཅས་པར་གཏོར་བཤིག་ཆེན་པོ་བྱས་འདུག་སྒྱོགས་མདེལ་གཅིག་རྗེ་སྐུ་ཕྲེང་13་པའི་གསེར་གདུང་ཡོད་སའི་ལྷ་ཁང་དེར་ཕོག་བོད་ཀྱི་སྨན་བཅོས་སློབ་གྲྭ་ལྕགས་པོ་རི་ནི་རྒྱས་བཤིག་ཆེན་པོ་བཟོས། དེ་བཞིན་ར་ཆེ་གཙུག་ལག་ཁང་དང་སེ་ར་དགོན་པའི་ནང་དུ་ཡང་དོན་མེད་གཏོར་བཅོམ་དེ་ལྟར་བྱས་ཡོད་པ་རེད། ཉིན་དང་པོའི་དགོང་མོ་ནོར་གླིང་ཞི་བསིལ་ཆོས་ཀྱི་གྲྭར། མི་རྟ་ཡི་རོ་དང་ཤ་ཆེན་གྱི་ཚལ་བུ། སེར་ཁྲག་མཚོན་ཆས་འདྲེས་པའི་རྡུལ་གྱིས་ཁེངས་པའི་བྱང་ཁོག་ལྟ་བུ་དེའི་ནང་སྙིང་རྗེ་དང་རང་དབང་བྲལ་བའི་རྒྱ་མི་རྣམས་འཛུལ་ཞིབ་བྱས། ང་ཕོད་ལྟ་བུ་རྒྱ་མིའི་སྡོད་སྒར་ནང་སྡོད་མཁན་བོད་མི་ཉུང་ཤས་དེ་རྣམས་ནས་ངའི་དོན་དུ་བློ་གཡེང་ཆེན་པོ་བྱས་ཡོད་འདུག་དེའི་ནུབ་མོ་རྒྱ་མི་ཚོས་རོ་རྣམས་བརྟག་ཞིབ་དང་ལྷག་པར་བན་དེའི་མགོ་ཅན་ཚོར་གཏོར་བཤིག་བྱས་པ་མཐོང་འདུག་ཅིང་། དེ་ནུབ་ངོས་མ་བདེ་བའི་གནས་ལུགས་རྒྱ་མིའི་སྡོད་སྒར་དུ་བཏང་ཡོད་ཤག་རྒྱ་མི་གི་བྱ་སྤྱོད་དེ་ལྟ་བུ་གང་གི་དོན་དུ་བྱས་པ་ཡིན་ནམ། ངས་ནོར་གླིང་དུ་བསྡད་པའི་ཚོད་རྩིས་ཀྱིས་གཏོར་བཤིག་དེ་ལྟར་བྱས་ཤིང་། ངོས་སེམས་མེད་ཇེ་ཆུང་ལ་དོ་གལ་མེད་པ་གསལ་པོ་བསྟན་ཚོད་དང་། ཁོང་ཚོས་ངོས་ཕྱོགས་འཐེན་བྱས་པ་ཤེས་པའི་རྗེས་སུ་ད་དུང་མུ་མཐུད་ཀྱིས་གྲོང་ཁྱེར་དང་དགོན་ཁག་ལ་མེ་སྒྱོགས་འཕངས་ཏེ་ང་ཚོའི་མི་མང་ལག་ན་རྡོ་དབྱུག་དང་གྲི་མཚོན་ཆུང་ངུ་ཙམ་ལས་མེད་ཅིང་རང་ཉིད་སྲུང་སྐྱོབ་དང་རྒྱ་མིའི་འགུལ་གནོད་གང་ཡང་མི་ཐུབ་པའི་བོད་མི་ཉམ་ཆུང་སྟོང་ཕྲག་མང་པོ་ཡང་ཆེད་དུ་དམར་གསོད་བྱས་པ་རེད། འཇིགས་དངངས་ཅན་གྱི་གནས་ཚུལ་ཐབས་སྡུག་པོ་དེ་དག་གོ་ཐོས་བྱུང་འཕྲལ། དེའི་རྒྱུ་མཚན་གཅིག་ཡོད་པ་ཤེས་རྟོགས་བྱུང་བ་ནི། བཙན་འཛུལ་བྱུང་སྟེ་ལོ་8་སོང་བའི་རིང་། བོད་མི་འབྱོར་ལྡན་དང་དབང་འཛིན་མཁན་ཚོ་ཙམ་མ་ཡིན་པའི་བོད་མི་དམངས་དཀྱུས་ཚོས་རང་འདོད་ལྟར་གྱི་ཕྱི་རྒྱལ་གྱི་བཙན་དབང་འཁུར་འདོད་མེད་པའི་རྣམ་འགྱུར་གསལ་པོ་བསྟན་པར་བརྟེན། ད་ཆ་རྒྱ་མི་ཚོས་འཇིགས་སྐྲག་བསྐུལ་ཞིང་སྙིང་རྗེ་མེད་པའི་དམར་གསོད་བཏང་སྟེ། བོད་མི་ཚོས་འདོད་པར་མེད་བཞིན་དུ་རྒྱ་མིའི་དབང་སྒྱུར་དང་ལེན་བྱེད་པའི་ཐབས་ཤེས་བྱས་པ་དེ་རེད། གནས་ཚུལ་དེར་བསམ་གཞིག་སྐབས། དུས་སྐབས་དེ་ནས་བཟུང་ཁོ་བོ་རང་གནས་ནས་མི་འགྲོ་ཐབས་མེད་ཡིན་པ་གསལ་པོར་མཐོང་ཞིང་། ངས་རང་བསྡད་ཀྱང་། ངས་མི་མང་ལ་དེ་སྔོན་ལས་ལྷག་པའི་ཐབས་ཤེས་མེད་པའི་ཁར། མཐར་རྒྱ་མིས་ངས་འཛིན་བཟུང་བྱེད་པར་ངེས། དེའི་ཕྱིར་གལ་ཏེ་ད་དུང་ཚུར་རྒོལ་རིམ་བྱས་རང་སྲུང་མ་ཐུབ་ན། དེ་མཚམས་ཁྱིམ་མཚེས་རྒྱ་གར་དུ་ཕྱིན་ཏེ་རྒྱ་གར་གཞུང་ལ་སྐྱབས་བཅོལ་གྱིས། ཁོ་བོའི་མི་མང་གི་རེ་འདོད་རྣམས་མ་བརླག་པར་འཛིན་རྒྱུའི་གོ་སྐབས་ཤིག་ཡོང་བ་བྱེད་དགོས་ཀྱང་། བསམ་ཚུལ་དེ་ལ་ལམ་སེང་དགའ་བསུ་བྱེད་མཁན་མེད་སྟབས། སེམས་ཐག་གཅོད་རྒྱུ་ཡང་དཀའ། ལྷུན་རྩེ་རྫོང་དུ་གནས་སྐབས་ཀྱི་དབུས་གཞུང་ཞིག་བཙུགས་ཏེ། རྒྱ་ཆ་ཚང་མར་འབྲེལ་སྐུལ་བྱེད་རྒྱུའི་རེ་འདུན་བྱས་པ་དེ་ཡང་རིམ་བཞིན་ཉམས་བརླག་ཏུ་ཕྱིན་པ་རེད། ལེའུ་12་པ། སྐྱབས་བཅོལ་དུ་ཕྱིན་པ་ཞེས་པ་དེ་མུ་མཐུད་ནས་གསན་རོགས་གནང་།